ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Good morning. ཚང་མ་ལ་སྔ་དྲོ་བདེ་ལེགས། ཚང་མ་བདེ་མོ་ཡིན་ཤག་རེད། ཨ་ནི་ང་རང་གཉིས་བདེ་མོ་ཡིན་ར། ཨ་ནི་ད་རིང་ད་ང་རང་གཉིས་ཨ་ནི་འདི་ལ་འགྲོ་ཡིན་ར། ག་རེ། མགོན་ཁང་ལ་འགྲོ་ཡིན། ཨ་ནི་ཇེ་ཀིན་ཕུལ་ག་འགྲོ་ཡིན་ར། ཆུན་ཆེན་ཞིག་བཏང་ག་འགྲོ་བྱས་པ། ཁ་ལན་ད་འདྲེ་ད་རིང་ཐོན་འགྲོ་ར། ཨ་ནི་འོ་འདི་གི་ད་ད་རིང་མ་ཐོན་སྔོན་ནས་ཨ་ནི་ང་རང་གཉིས་ཆུན་ཆེན་ཞིག་བཏང་། ཆུན་ཆེན་གྲ་རྒྱས་ཤིག་བཏང་བྱུང་ར་ཡང་། འོ་འདི་ད་ལྟ་ང་གཉིས་མགོན་ཁང་འགྲོ་ཡིན་ར། ཨ་ནི་སྟོན་གི་སྟོན་གི་བྱེད་གོ་རྣམ་པ་ཚོ་ལ་ར། ར་འདྲེ། སྟོན་གི་སྟོན་གི་བྱེད་གོ་ར་ཡ། ཨ་ནི་ཕ་ཡི་སྟོན་ག་སྟོན་གོ་རེད། ཨ་ནི་ཡང་ཅིག་པེ་ཀིང་འགྲོ་དང་ནི་ཏིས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 ་བཞིན་སྟོན་གི་སྟོན་གི་བྱེད་གོ་ར། རྣམ་པ་ཚོ་གོ་ནས་བཞུགས་པ་དོ། ཨ་ནི་ལྟ་རོགས་བྱེད། གཟིགས་རོགས་བྱེད་ལས་ཇོ། ཞེ་ས་ཡག་པོ་བྱས་ཇོ། ལགས་སོ། དུས་ཚོད་མང་མ་ག་ཐོག་ནས་སྟོན་གི་སྟོན་གི་བྱེད་གོ། Okay, bye bye. སེམས་པ་སྐྱོ་དང་མིག་ཆུ་དང་མིག་ཆུ་ཡ་ཞིག་ཐོན་སོང་། ང་ཚོ་ཇེ་ཀིན་ཕུལ་ག་འགྲོ་ཡ་ར་ཡ། ཨ་ནི་རྨོ་མོ་འདི་ད་གྲ་སྒྲིག་བོར་ཕྱིན་ཏེ་ཤི། ཇེ་ཀིན། ཇེ་ཤི། མ་ནི་པི་ལན་ག་འདི་གི། ད་ལྟ་འགྲོ་ཡ་ཞོན་ཚར་ཡིན། ད་འགྲོ་ཡ་འདི་ལོ། ཀེ་ར་ས་ད་ད་ཡིན་ས་ཤི། ཏིས་ཡ་འགྲོ་ད། ཐབས་ཤེས་ད་ད་བབ་རེད། ད་འདྲེར་ང་རང་གཉིས་ད་ལྟ་གཞི་ནས་ད་འབྱོར་སོང་། འབྱོར་བ་ད་སྟོན་ཡོད་ར། ལམ་སང་ལམ་ཁ་ལ་མང་མང་པོ་སྟོན་མེད་ར། ཨ་འདི། ད་སྒོ་ང་འདི་རེད། མགོན་ཁང་ཕོ་བྲང་ཚང་མ་ད་ར། ཕོ་བྲང་འདི་སྒོ་ང་འདི་རེད། ཨ་ནི་ཕོ་བྲང་འདི་སྒང་ལ་རེད། འོ་དེ་ད་སྒོ་ང་འགྲོ་ར། ཨ་ནི་སྟོན་ར། གང་དུ་འགྲོ་ཟེར། དེ་ང་ཚོ་སྒོ་ང་སླེབས་ཚར་ད། དེར་ཕྱག་འཚལ་ཏེ་བཞིན་བྱས། ཨ་ར་དེ་ན་ལོ་འགྲོ་ར། གསོལ་བ་ཡི་གེ་10་ལ་རང་སྐྱོང་རྗེས་སུ་འཕགས་པ་སྒྲོལ་མ་ལ་ཕྱག་འཚལ་ཤིང་རྟ་རིན་པོ་ཆེ་རེ་བ་ཁོང་དུ་རེ་ཡིན། གསོལ་བ་ཡི་གེ་10་ལ་རང་དུ་རྗེ་སྒྲོལ་མ་ཆེ་བ་ཁྱེད་ལ་ཁོ་ན་སྐུ་ཚེ་ཚེ་དང་ཡིད་ལ་མ་ཆེ་ཚེ་ཚེ་སོང་ཅི་ལ། ད་གོང་ཁང་ལ་དར་ལྕོག་ག་འདྲ་བཏགས་ཤིག་དར་ལྕོག་དེ་འདྲ་སྙིང་རྗེ་མོ་ཞིག་གཙང་མ་གཙང་མ། ལགས་སོ། ཨ་ནི་ད་དེ་རིང་མགོན་ཁང་ལ་འགྲོ། ཨ་ནི་ཕ་གི་ལ་གསོལ་ཁ་ཐུགས་སུ་ཕུལ་རག་སོང་། ཨ་ནི་འདི་ག་མཉམ་དུ་ཁྱེར་མོ་ཆེ་གི། ཆུ་མིག་གི་ཞལ་ཁ་ཞེས་ལ་སོགས། ཨ་ནི་ཆུ་མིག་གི་ཞལ་ཁ་ཞེས་རག་སོང་། ཨ་ནི་འདི་ཁྱེར་མོ་ཆེ་འདི་བི་གནང་སོང་། ཀྲུང་ང་དང་ཚང་མ་གནང་སོང་། ཨ་ནི་དེ་ན་དེ་བདུག་པ་བདུག་ཡོད་མེད་དོ། གནོད་པ་ག་ཡ་འགྲོ་དང་། ཨ་འདྲ་འདྲ་བོ་དང་འདྲ་མི་འདྲ་གནང་སོང་ར། ཨ་ནི་ཐེང་ཁིའུ་ལབ་ཡིན་ར། ཨ་ནི་དཔེ་ཡག་པོ་བྱུང་སོང་། དེ་རིང་འདི་སླེབས་པ་དང་། ད་ནི་སླེབས་པ་དེ་ལ་ཁོ་ཡག་པོ་བྱས་ཤག་རྒན་རིན་པོ་ཆེ་དེ་མང་པོ་གནང་ར་དགའ་ཐག་པར་བྱས་ཤག་ཨ་ཅིག་ག་སྒོང་ཁང་དུ་ཚོ་དཔེ་གཙང་མ་ཡག་པོ་བཞག་ཤག་ཡ། མ་གཞི་རྒན་རིན་པོ་ཆེ་དེ་གཙང་གཙང་མ་རེད་ཤག་རེད། གཙང་དྲགས་ཤག་ནང་ལོགས་ཚང་མ་ཡ་ཡོད་གཙང་མ་བཞག་ཤག་དེ་ཕྱི་ལོགས་ཚང་མ་མཐོང་གི་ཡོད་ཀྱི་རྣམ་པ་ཚོ་ཚང་མ། དར་ལྕོག་ཚང་མ་གསར་པ་བཙུགས་ཏེ་ཅིག་ཡོད་ར། གཡས་གཡོན་ཚང་མ་གཏུབ་ཚང་མ་བྱས་ཤག་གཙང་ར་རིང་འགྲོ་ཟེར་ཤག་སྒོང་ཁང་ད་དཔེ་གཙང་མ་བཞག་ཤག་ད་སྒོང་ཁང་ང་ཅིག་ལས་ཀ་ཚར་སོང་། ད་ང་ད་ནང་ལ་ནང་འགྲོ་ཡིན་ར། མཇུག་ལ་སྟོན་གི་སྟོན་གི་བྱེད་གོ། To be continue ཡོད་ད་རྣམ་པ་ཚོ་མགོ་ནས་གཞུག་བར་ལྟ་རོགས་བྱེད་ལེ། ཨོ་ད་ཨ་ད་རང་ནང་འབྱོར་སོང་། ད་ནང་འབྱོར་ཚར་སོང་། ཨ་ནི་བྷི་རེག་ཕ་སི་ཟ། ཨ་ནི་འདི་རྗེས་ལ་ཨ་ནི་པེག་བྱས་ཟ། ད་ཏིང་ཏིང་བྱུང་ར། འོ་ད་དེ་འདྲའི་ཇུ་ཏ་གྱོན་དེ་ཤོག་ཨ། མོ་ཊ་སླེབས་ཚར་སོང་། ད་མོ་ཊ་ཕ་ཡི་སྒུག་དེ་ཤོག་ཡ། ཨིན་ཆེ། ཡ་ཡ་ཨ་ནི་ཏིང་ཏིང་བྱུང་གོ་རྣམ་པ་ཚོ། ཨོ་ད་ད་ཤི་ནས་དེ། ལགས་སོ། འདྲེར་བི་ཌིའོ་ཟེར་དུ་ཞིག་ད་དེ། ད་འདྲེར་ཏོ། ཨ་ནི་ད། ངས་ག་ཅི་ད་བི་ཌིའོ་ད་དེ་ནས་སི་ཊར་ཊི་བྱེད་དོ། ད་དེ་ནས་ད་ཐོན་འགྲོ་འདྲེར་མོ་བལ་བི་ཌིའོ་བཟོས་དོ། ངས་དེ་ནས་ད་དེ་ནས་བཟོས་ར་ད་དེ་ནས་ང་ཐོན་འགྲོ་ཡ་རེད། ད་ལ་སི་ཊི་ད་ད་འདྲེར་ད་འཇག་པོ་བྱེད་བྱེད་དོ། ཡ་ཡ་འདྲེར་ཚེ་རིང་love you. རྨོ་མོ་གིས་བ་ཕྱུགས་བཙོངས་ནས་ཉོས་རེད། ཕོ་རོ་ཉོས་རེད། ལྟ་ཡི། ཡ་རྨོ་མོ། རུ་དེ་ལོ། མོ་ལྕགས་པོ་ཅིག་ལོ་རྨོ་མོ། ལྕགས་པོ་ཅིག་འདི་ལོ་རྨོ་མོ། ཡ་ལོ་ཚེ་རིང་། ལྕགས་པོ་ཅིག་ལྟོས། དེ་ཐ་མ་མ་གཏོགས། ཡ། བའི་ལོ། ཡ། བེག་མ་རུང་ཁྱི་དེ། བེག་མ་རུང་ཁྱི་འདུག་བེག་རང་ཁྱི་འདུག་ད། ནོ་ཀུ་སྟ་ངའི་ཨམ་ཅོག་འདྲ་ལོག་རུ་ཐར་ཏེ་ཤི། བའི། ཐ་མ་མང་པོ་མ་འཐུང་ལོ། ཧ་རེ། ཐ་མ་མང་པོ་མ་འཐུང་ལོ་ལ་དེ་ཤི། ཙག་ཙག་འགྲོ་ཤི། ཝེ། ཝེ། ཀེ་ཀེ། ཡ་ཡ། ཡ་ད་good night, thank you. ཨོ་བའི། ཨོ་ད་ད་རང་འདྲེ་འགྲོ་ས་ཡ་ཨ་ནི། འདྲེ་འགྲོ་དེ་ད་ངུ་འགྲོ་ཧང་གོ་ཆི་མེད་འདྲེ་འགྲོ་ཉིན་ཅན་དེ་ངུ་སོ། ད་ཁ་ཚུར་ད་ང་རང་ད་ཀོན་ཊོལ་ཕྱིན་དེ་ཡ། ཕ་ཡི་ངུ་ཚུར་ངུ་ཕྱིན་ན་ཡ་ཡག་པོ་མི་འདུག་ཡ་བར་ཆད་ཡོང་གི་གོ་བརྡ་ལ་ཐོན་ར་ཡ། ཨོ་དེ་ང་རང་ཀོན་ཊོལ་ལོས་ཕྱིན་པ་ཅིག་ག་ལ་ངེད་ལ་བསམ་རྣམ་པ་ཚོ་མི་གི་ལ་ང་ཅིག་བསྟན་སྟངས་འགྲོ། ངོ་ཚ་ཡོད་དུ་ཡ་ཀེམ་ར་ནང་ལ་དེ་ཅིག་ཧོན་དེ་གི་ཡ་ང་རང་ཡོ་ཀོན་ཊོལ་ཕྱིན་པ། ཨ་ནི་ཨོ་འདི་དེ་རེད་དེ་འགྲོ་སྟ། ཨ་ནི་ད་ང་ཉལ་ཡིན་ད་ད་ལྟ་ཆུ་ཚོད་12་ཟིན་འགྲོ་འདུག་ལགས་སོ། ཨ་ནི་ཚང་མ་ལ་ལ་གུཌ་ནའིཊ་ཚེ་རིང་། ཨ་ནི་དེ་ལྕགས་པོ་ཡོང་བའི་རེ་བ་ཡོད། ལགས་སོ། བའི་བའི་ཚེ་རིང་། Love you all ཚང་མ། ཨ་ནི་ད་ད་ཡ་ཡ་འབྲེལ་ཡོད། ཨ་ནི་ལྡི་ལི་སླེབས་ཚར་ཡོད་རྗེས་ལ་ཨ་ནི་ཁོ་རང་ཁོ་རང་གི་ཨ་ནི་ངའི་བཟོས་ནས་སྟོན་གྱི་རེད། ཨ་ནི་རྣམ་པ་ཚོ་མགོ་ནས་གཞུག་བར་གཟིགས་རོགས་གྱིས་ལེ། ཨེ་ལགས་སོ། རྗེས་མ་བརྙན་ཐུང་ནང་མཇལ་ཡོང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།